བོད་དིང་རི་ཁུལ་དུ་ཁ་སང་སྔ་དྲོ་ས་འགུལ་ཤུགས་ཚད་7.1་ཅན་ཞིག་བརྒྱབ་པའི་འོག་མི་རྒྱུ་གཉིས་ཀར་གོད་ཆག་ཚབས་ཆེན་ཕོག་པའི་ཁྲོད། རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཁག་གི་ཐོག་ད་རང་སྔ་དྲོ་བར་གྱི་ས་ཡོམ་གྱི་གནོད་འཚེ་དང་འབྲེལ་བའི་གནས་ཚུལ་ཕྱིར་བསྒྲགས་བྱས་པའི་ནང་དུ། ཉུང་མཐར་མི་126་འདས་གྲོངས་སུ་ཕྱིན་ཡོད་པ་དང་། མི་188་ལ་རྨས་སྐྱོན་ཕོག་པ། དེ་བཞིན་སྡོད་ཁང་3600་བརྒལ་བར་གཏོར་སྐྱོན་ཐེབས་ཡོད་པ་བརྗོད་འདུག། རྩ་བའི་རྒྱ་ནག་གཞུང་འབྲེལ་བརྒྱུད་ལམ་ཁག་གི་ཐོག་ལ། ཐེངས་འདིའི་ས་ཡོམ་གྱི་ཤུགས་ཚད་རིམ་པ་6.8་དང་། ཡོམ་ཁུངས་ཀྱི་ཟབ་ཚད་ལ་སྤྱི་ལེ་10་ཟིན་ཡོད་པ་བརྗོད་བཞིན་ཡོད་ཀྱང་། ཨ་རིའི་ས་ཡོམ་རིག་པའི་ཞིབ་འཇུག་ལས་ཁུངས་ཀྱིས་ས་ཡོམ་གྱི་ཤུགས་ཚད་རིམ་པ་7.1་བཀོད་ཡོད་པ་དང་། དེ་ནི་ཉེ་བའི་ལོ་ལྔའི་ནང་ས་ཡོམ་བརྒྱབ་ས་ལྟེ་བ་ནས་མཐའ་འཁོར་དུ་བརྒྱབ་པའི་ས་ཡོམ་རིམ་པ་མཐོ་ཤོས་དེ་ཡིན་པ་ལྟར། ཐེངས་འདིའི་ས་ཡོམ་གྱི་འགུལ་ཚད་དེ། ཉེ་འཁོར་གྱི་བལ་ཡུལ་དང་རྒྱ་གར་གྱི་ས་མཚམས་ས་ཁུལ་ནང་དུ་ཚོར་ཡོད་པ་དེ་ལྟར་ཡང་། ས་ཁུལ་དེ་དག་ནང་དུ་གནོད་འཚེ་ཆེ་བ་རིགས་གང་ཡང་བྱུང་མེད་པ་རེད་འདུག། དེ་རིང་སྦི་སྦི་སི་སོགས་རྒྱལ་སྤྱིའི་བརྒྱུད་ལམ་ཁག་གིས་གནས་ཚུལ་སྤེལ་བའི་ནང་། ད་ལྟའི་ཆར་ས་ཡོམ་ཕོག་ཡུལ་དུ་མི་སྟོང་ཕྲག་མང་པོ་སྡོད་ཁང་མེད་པར་ལུས་ཡོད་པའི་ཐོག་ལ། ད་ལྟ་དགུན་ཁའི་དུས་ཚོད་འཁེལ་བ་དང་འབྲེལ་ནས། ས་གནས་སུ་མཚན་མོ་ཚ་དྲོད་ཀླད་ཀོར་ལས་གྲངས་ཚད་16་ལས་ཉུང་བར་འགྱུར་ཉེན་ཡོད་པ་དང་འབྲེལ་ནས། སྡོད་ཁང་གཏོར་བཤིག་ཕྱིན་པ་རྣམས་དང་། མྱུར་སྐྱོབ་པ་རྣམས་ལ་དཀའ་ངལ་འཕར་མ་ཞིག་འཕྲད་བཞིན་ཡོད་པ་རེད་འདུག། ཁ་སང་སྔ་དྲོ་ས་ཡོམ་རིམ་པ་7.1་རྒྱག་པའི་རྗེས་སུ། ས་ཡོམ་ཆུང་བ་40་ལྷག་རྒྱག་ཡོད་པའི་ཁྲོད། ད་ལྟའི་ཆར་ས་གནས་སུ་ཆུ་དང་གློག་སོགས་མེད་པའི་དཀའ་ངལ་འཕར་མ་འཕྲད་བཞིན་པའི་ཐོག་ལ། China Earthquake Center་འམ། རྒྱ་ནག་གི་ས་ཡོམ་དྲ་བའི་ལྟེ་གནས་ཁང་གི་ཉམས་ཞིབ་པ་ཇིའང་ཧེ་ཀུན་གྱིས་བརྗོད་པར་གཞིགས་ན། ཡོང་རྒྱུ་བསྡད་པའི་ཉིན་ཤས་ཀྱི་ནང་དུ། ཁ་སའི་ས་ཡོམ་ལས་ཤུགས་ཚད་ཆེ་བ་རྒྱག་རྒྱུའི་ཉེན་ཁ་དེ་ཙམ་མེད་ཀྱང་། སླར་ཡང་ཤུགས་ཚད་5་ཅན་གྱི་ས་ཡོམ་ཞིག་རྒྱག་སྲིད་པའི་ཉེན་བརྡ་བཏང་འདུག། རྩ་བའི་ཐེངས་འདིའི་ས་ཡོམ་གྱི་ལྟེ་གནས་དེ་སྟོད་དིང་རི་རྫོང་ཁོངས་གཞིས་ཀ་རྩེ་གྲོང་རྡལ་གྱི་མཚོ་སྒོ་གྲོང་ཚོ་ནང་དུ་འཁེལ་ཡོད་པའི་ཁར། ས་ཚིགས་དེའི་སྤྱི་ལེ་20་ནང་ཚུད་ཀྱི་ས་ཁུལ་ནང་གྲོང་ཚོ་27་ཡོད་པའི་ནང་དུ་ཉུང་མཐར་མི་གྲངས་6900་ཙམ་བཅའ་སྡོད་བྱེད་ཀྱི་ཡོད་པ་རེད་འདུག། ད་ལྟའི་ཆར་ས་གནས་སུ་གཞུང་གིས་མྱུར་སྐྱོབ་ལས་གཞི་སྤེལ་བཞིན་པའི་ཐོག་ལ། ས་གནས་ཀྱི་དགོན་སྡེ་ཁག་དང་ཉེ་འཁོར་གྱི་བོད་པའི་མི་སྣ་མང་དག་ཞིག་སླེབས་ཏེ། ས་གནས་སུ་མྱུར་སྐྱོབ་ཀྱི་ལས་གཞིའི་ནང་དུ་ཕྱག་རོགས་གནང་བཞིན་པ་མ་ཟད། བོད་ས་ཁྱོན་ཡོངས་ཀྱི་བོད་མི་རྣམས་ནས་དིང་རི་བོད་མི་རྣམས་ལ་དྲ་ཐོག་གདུང་སེམས་མཉམ་སྐྱེད་ཀྱི་བརྡ་ལན་བསྐུར་བ་དང་། འདས་པོ་རྣམས་ཀྱི་ཆེད་དུ་མཆོད་མེ་ཕུལ་བ་དང་སྨོན་ལམ་གསོག་སྒྲུབ་གནང་བ། དེ་བཞིན་མང་པོ་ཞིག་དངུལ་དང་དགོས་མཁོའི་ཅ་དངོས་རིགས་བསྡུ་རུབ་གནང་སྟེ། ས་གནས་སུ་དངོས་སུ་བསྐྱོད་བཞིན་པ་སོགས་ཀྱི་བརྙན་ཐུང་མང་དག་ཞིག་དྲ་ཐོག་ལ་མངོན་གྱི་འདུག།